དེ། ད་ང་ཚོ་གི་ལོ་རིམ་གསུམ་པའི་ནང་ལོགས་ལ་སྐྱེ་དངོས་རྫས་སྦྱོར་གྱི་ནང་ལོགས་ལ་གཙོ་བོ་ག་རེ་ཉན་དགོས་ལབ་ན། ཨ་ནི་ང་ཚོ་གི་དཀར་པོ་མངར་བཅུད་དང་ཨ་ནི་སྤྲི་དཀར་དང་ཨ་མི་ནོ་སྐྱུར་རྫས་དང་ཨ་ནི་དེ་མིན་ནི་ཚིལ་ཞག་དེ་འདྲའི་སྐོར་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ། དེ་ཚོ་ཚང་མ་ནགས་ཚལ་གྱིས་གྲུབ་བྱ་རྒྱུ་གི་ནི་འདུས་རྡུལ་རིགས་དེ་འདྲའི་རྐྱང་རྐྱང་ཆགས་བསྡད་ཡོད་ར། བྱས་ཙང་ང་ཚོ་ནི་ག་རེ་གལ་ཆེན་པོ་ཆགས་ལབ་ན། ནགས་ཚལ་ལབ་དེ་རང་བཞིན་ནི་ག་འདྲ་འདྲ་ཞིག་རེད་ཤག་ཁོ་ནི་ཁོ་ལ་འཆིང་སྦྱོར་བྱེད་ཡ་ནུས་པ་ག་རེ་འདུག་འདི་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་ཆགས་ཡོད་རེད། བྱས་ཙང་ནགས་ཚལ་ལ་ནི་འཆིང་སྦྱོར་ག་ཚོད་བྱེད་ཐུབ་འདུག་བཞི་བྱེད་ཐུབ་ད། བྱས་ཙང་ད་ང་ཚོ་གི་དཀར་པོ་མངར་བཅུད་ལབ་དེ་ཀར་བོ་ཧའི་ཌྲེ་ཊི་ལབ་ཡོད་ར། ཀར་བོ་ཧའི་ཌྲེ་ཊི་ལབ་ན་ད་དཀར་པོ་མངར་བཅུད་དེ་གི་ནི་དེ་ང་ཚོ་གི་སྟབས་བདེ་བོ་ཅིག་ནི་ད་ཞུས་ན་ཁ་ལོ་ན་ང་ཚོ་གི་ཀ་ར་གི་སྡེ་ཚན་ལ་ཡོད་ར། ཨ་ནི་ཀ་ར་ད་ཀ་ར་སྡེ་ཚན་ནང་ལོགས་ལ་ཀ་ར་དེ་ནི་ཀ་ར་ཆུང་ཤོས་ཀ་ར་གཅིག་ལྡན་གྱི་སྡེ་ཚན་ཨ་ནི་ཀ་ར་གཅིག་བྱེད་རྒྱུ་གི་ནི་ཁ་ལོ་རེད། འདུས་རྡུལ་རིགས་དེ་འདྲ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་འདི་ནང་ལོགས་ལ་ཨ་ནི་གུ་ལུ་ཀོས་དང་སྟོན་བཞག་ད་གུ་ལུ་ཀོས་བྱས་འདི་འོ་དེ་ཧྥ་རག་ཊོས་ཆགས་བསྡད་ཡོད་ར། ད་ཀ་ར་གཅིག་ལྡན་ལ་ཨ་ནི་ང་ཚོ་ཚན་རིག་གི་ཐ་སྙད་ག་རེ་བཏགས་བཞག་ལབ་ན་མོ་ནོ་སེ་ཀ་རའིཌ་དང་བཏགས་བཞག་ཡོད་རེད། འདི་ཚོ་ཨ་ནི་དཔེ་མཚོན་འདྲ་བཞག་པ་ཡིན་ན་ད་ལྟ་གུ་ལུ་ཀོས་མཚོན་གྱི་ཡོད་ར། འདི་དེ་ཨ་ནི་ག་རེ་འདུག་ལབ་ན་གུ་ལུ་ཀོས་ཀྱི་རྫས་ཀྱི་བཀོད་རིས་དེ་ཆགས་བསྡད་ཡོད་ར། ད་དེ་ན་ང་ཚོ་ངེད་ཀྱིས་ད་ཅི་ཞུ་བ་ནང་བཞིན་བྱས་ན་ནགས་ཚལ་ལ་ག་དུས་ཡིན་ན་ཡང་འཆིང་སྦྱོར་བཞི་དགོས་ལབ་ནས་ཞུས་ར་བ། བྱས་ཙང་འཆིང་སྦྱོར་གཅིག་གཉིས་གསུམ་བཞི་ལབ་འདུག་བ། ད་ག་ནང་བཞིན་འཚོ་རླུང་ལ་ག་དུས་ནས་འཆིང་སྦྱོར་གཉིས་གཅིག་གཉིས་འདུག་བ། ད་འདི་འདྲའི་ཚོགས་བཞག་རྒྱུ་གི་ཨ་ནི་རྩ་རྫས་མང་པོ་ཅིག་ཚོགས་ནས་བཀོད་པ་འདི་འདྲའི་ཡོད་རྒྱུ་ཞིག་མིན་ན་འདི་ལ་ང་ཚོ་ག་ལ་མིང་ག་རེ་བཏགས་བཞག་ལབ་ན་གུ་ལུ་ཀོས་ལབ་བཏགས་བཞག་རེད། གུ་ལུ་ཀོས་ལབ་དེ་ང་ཚོ་ཨ་ནི་ཀ་ར་སྤྲད་མཁན། ཀ་ར་གི་འབྱུང་ཁུངས་གཙོ་བོ་གཅིག་ཆགས་བསྡད་ཡོད་ར། འདི་ཙམ་དུ་མ་ཟད་འདི་ནི་ང་ཚོ་ཟས་ཀྱི་རྒྱུ་ལམ་ནང་འགྲོ་བའི་མཚམས་དེ་ལ་ནི་ག་རེ་ཡོང་དགོས་ལབ་ན་ཁ་ལོ་བར་ད་ལྟ་ང་ཚོའི་ནུས་པ་དེ་ཨ་ནི་ར་ཡོད་ར། དཔེ་བྱས་ན་ད་འདི་ཁ་ཐུག་གུ་ལུ་ཀོས་རྐྱང་པ་ཡིན་རྒྱུ་གི་ཟས་རིགས་ག་རེ་ཡོད་ལབ་ན་ང་ཚོ་ལུས་རྩལ་འགྲོ་ད་ལུས་རྩལ་རྩེ་དེ་མ་ཟད་སྐབས་རེ་ང་ཚོ་ནི་གཟུགས་པོ་ལ་ཤུགས་ཆེན་མེད་དུས་ཙམ་ལ་སྨན་ཁང་ནང་ལ་གུ་ལུ་ཀོས་བཏང་གི་འདུག་འོ་དེ་ནི་ག་ལབ་ན་རྫས་འདི་རྐྱང་པ་ཆགས་བསྡད་ཡོད་རེད། འདི་དེ་ཁ་ཐུག་ང་ཚོ་གཟུགས་པོ་ནང་ལོགས་ལ་མར་ཞིབ་ཞིབ་བཏང་ནས་ནི་ནུས་པའི་ངོ་བོ་བཟོ་ཡ་ལས་སླ་ཤོས་དེ་ཆགས་བསྡད་ཡོད་ར། ད་འདི་མ་ཡིན་པ་ཀ་ར་གཅིག་ལྡན་གཞན་པ་ག་རེ་ཡོད་ལབ་ན་ཧྥ་རག་ཊོས་ཡོད་ར། ཧྥ་རག་ཊོས་ལབ་དེ་ནི་དེ་དཔེ་རིས་ནང་སྟོན་པ་ནང་བཞིན་ད་དེ་ལ་རྒན་ལགས་ཁྱེད་ཚོ་ག་རེ་སྟོན་དགོས་ལབ་ན། ནགས་ཚལ་ད་ཅི་ནི་ཀ་ར་ཡིན་པ་ཚང་མ་ནགས་ཚལ་གྱིས་གྲུབ་བཞག་རྒྱུ་རེད་ལབ་ན་འདི་ནང་ནགས་ཚལ་མཐོང་ཡ་མི་འདུག་ལབ་ན་དེའི་རྩེ་དེ་ཚོ་ཚང་མ་ག་ལབ་ན་ག་དུས་ནས་ནགས་ཚལ་ཡོད་པ་ཁྱབ། ད་འདི་ནགས་ཚལ་དང་པོ་བྱས། ནགས་ཚལ་གཉིས་པ། གསུམ་པ་བྱས། བཞི་པ་བྱས། ལྔ་པ་ལབ་འདུག་བ། བྱས་ཙང་ནགས་ཚལ་ལྔ་གྲུབ་བཞག་རྒྱུ་གི་དེ་འདྲས་ཀྱི་སྒོར་དབྱིབས་ཅན་གྱི་རྫས་འདི་ལ་ད་རྩ་རྫས་འདི་ཚོ་ཚང་མ་ཏག་ཏག་ཚང་བསྡད་རྒྱུ་དེ་ལ་ང་ཚོ་ག་ལབ་ན་ཧྥ་རག་ཊོས་ལབ་ཡོད་ར། འདི་འདྲ་བའི་རྫས་འདི་ག་བ་ནས་རག་གོ་ལབ་ན་ཟས་རིགས་ད་ལྟ་ང་ཚོ་ཤིང་ཏོག་ནང་ལོགས་ལ་མངར་ཆ་ཅིག་བྲོ་བ་ལི་དང་དཔེ་བྱས་ན་ཀུ་ཤུ་དང་ཀེ་ལ་དང་ཨ་ནི་ཟ་ལུ་མ་དང་དེ་ཚོ་ནང་ལོགས་ལ་མངར་མོ་ཅིག་བྲོ་བ་ལི་དང་འདི་དེ་ང་ཚོ་གི་ནི་ག་རེ་ཀ་ར་ག་རེ་རེད་ལབ་ན་གུ་ལུ་ཀོས་རང་མ་རེད་ར། དེ་ཧྥ་རག་ཊོས་ལབ་ནས་རྫས་ཀྱི་ཆ་ནས་མ་འདྲ་ཡིན་དུས་ཙམ་ལ་དེ་ལ་མིང་ག་རེ་བཏགས་བཞག་ན་ཧྥ་རག་ཊོས་ལབ་ནས་བཏགས་བཞག་ཡོད་ར། འོ་ཡ། ད་འདི་མ་ཡིན་པ་ད་ང་ཚོ་གི་དཀར་པོ་མངར་བཅུད་ལབ་དེ་སྤྱིར་བཏང་ཀ་ར་རྐྱང་པའི་གི་གྲུབ་བཞག་རྒྱུ། ཀ་ར་གཅིག་པོ་རེད་པས་ལབ་ན་མ་རེད་ར། ད་ཀ་ར་ལབ་དེ་ང་ཚོའི་དཀར་པོ་མངར་བཅུད་ལབ་དེ་ནང་ལོགས་ལ་ཀ་ར་མང་པོ་ཅིག་ཡར་ཚོགས་ནས་དེ་འདྲའི་གི་རྫས་དེ་ལ་ང་ཚོ་གི་དཀར་པོ་མངར་བཅུད་ལབ་ནས་ཟ་ཡོང་དུས་ཙམ་མངར་མོ་བྲོ་བ་ལེན་ནས་མར་ཞིབ་ཞིབ་བཏང་པ་ཡིན་ན་གུ་ལུ་ཀོས་དང་ཧྥ་རག་ཊོས་དེ་འདྲ་ཆགས་འགྲོ་གི་རེད། ད་ང་ཚོ་ཁ་ལག་ཟས་ཡོང་དུས་ཙམ་ལ་དཔེ་བཞག་ན་ཤིང་ཏོག་ཟ་ཡོང་དུས་ཙམ་ལ་ཧྥ་རག་ཊོས་ཀྱི་རྫས་དེ་འདྲ་གཅིག་པོ་གཅིག་པོ་བསྡད་ཀྱི་ཡོད་མ་རེད། ཁོ་མང་པོ་ཅིག་ཧྥ་རག་ཊོས་རིགས་མང་པོ་ཅིག་ཡར་ཚོགས་ནས་ཨ་ནི་ཧྥ་རག་ཊོས་དང་ཧྥ་རག་ཊོས་ཡར་ཚོགས་ནས་དེ་འདྲའི་གི་འདུས་རྡུལ་ག་ལབ་རེད། དེ་འདྲའི་ཡ་མང་པོ་ཚོགས་བཞག་རྒྱུ་གི་རྫས་ཅིག་ལ་མར་བསགས་བཞག་རྒྱུ་ཅིག་ལ་ང་ཚོ་ག་ལབ་ན་ཨ་ནི་ཀ་ར་མང་ལྡན་ལབ་ཡོད་ར། པོ་ལི་སེ་ཀ་རའིཌ་ལབ་ཡོད་ར། ཀ་ར་གཅིག་ལྡན་ལབ་དུས་ཙམ་ལ་གུ་ལུ་ཀོས་གཅིག་ཡང་ན་ཧྥ་རག་ཊོས་གཅིག་རྫས་ཀྱི་འདུས་རྡུལ་གཅིག་རང་གཅིག་ཡོད་རྒྱུ་དེ་ཚོ་ལ་ང་ཚོ་གི་ཨ་ནི་ཀ་ར་གཅིག་ལྡན་ལབ་ཡོད་ར། གུ་ལུ་ཀོས་འདི་འདུས་རྡུལ་མང་པོ་ཅིག་ཡར་ཚོགས་བཞག་རྒྱུ་དེ་ཚོ་ལ་ཀ་ར་མང་ལྡན་ལབ་ཡོད་ར། ད་དེ་འདྲའི་གི་དཔེ་མཚོན་ཅིག་བཞག་པ་ཡིན་ན་ཨ་ནི་རྒྱུན་ལྡན་ང་ཚོ་གི་ལོངས་སུ་སྤྱད་ཡ་གི་ཟས་རིགས་མང་པོ་ཅིག་ག་ལབ་ན་ཀ་ར་མང་ལྡན་གྱི་ཟས་རིགས་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ཤིང་ཏོག་དང་རྩི་ཤིང་རིགས་མང་པོ་ཅིག་ག་རེ་གིས་གྲུབ་བཞག་རྒྱུ་ལབ་ན་ད་ལྟ་སི་ཊར་ཆི་དང་སེ་ལུ་ལོས་ཀྱིས་གྲུབ་བཞག་རྒྱུ་ཅིག་ཆགས་བསྡད་ཡོད་ར། སི་ཊར་ཆི་ལབ་འདི་ག་ལབ་ན་ད་ལྟ་ང་ཚོ་གི་བག་རྩི་ལབ་འདི་ཆགས་བསྡད་ཡོད་རེད། བག་རྩི་ལབ་དུས་རྫས་འདི་ནི་ད་ང་ཚོ་གི་སྟབས་བདེ་བོ་བྱས་བྲིས་པ་ཡིན་ན་མར་རི་མོ་གི་བཀོད་པ་ཐོག་ནས་མ་བྲིས་པ་བྱས་ཁ་ཐུག་བྲིས་པ་ཡིན་ན་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། སི་ནགས་ཚལ་དྲུག་བྱས། འཚོ་རླུང་ཡང་རླུང་10་བྱས། འཚོ་རླུང་ལྔ་ཡོད་རྒྱུ་དེ་འདྲས་ད་གྲངས་ཀ་ཚད་ལས་བརྒལ་བ་དེ་ནི་མང་པོ་ཅིག་ཡར་མཐུད་བརྒྱབ་བཞག་རྒྱུ་དེ་ལ་ཨ་ནི་ང་ཚོ་ག་ལབ་ན་བག་རྩི་ལབ་ནས་བཏགས་བཞག་ར། བག་རྩི་ལབ་དེ་ག་པར་ཡོད་ལབ་ན་འབྲས་དང་བག་ལེབ་དང་ཨ་ནི་གྲོ་ཞིབ་དང་དེ་ཚོ་ནང་ལོགས་ལ་ཨ་ནི་ང་ཚོ་གི་ག་རེ་ཡོད་རེད། བག་རྩི་ལབ་ཀྱི་རྫས་དེ་ཡོད་རེད། ད་འདི་རྫས་དེ་ག་རེ་གིས་གྲུབ་བཞག་རྒྱུ་ལབ་ན་འཚོ་རླུང་གཙོ་བོ་དེ་ནགས་ཚལ་གྱི་རྫས་དེ་འདྲ་ནགས་ཚལ་གྱི་རྫས་རིགས་ཆགས་བསྡད་ཡོད་ར། དཔེ་ཆ་བཞག་པ་ཡིན་ན་ད་འདི་དེ་ང་ཚོ་གི་ད་ལྟ་དེ་ལ་འདི་སྟོན་དང་མདའ་ཞིག་སྟོན་དང་འདི་དེ་དོན་དུ་གི་འདི་འདྲའི་འདྲ་བོ་མང་པོ་ཡོད་ལབ་ཡོད་རེད། ད་དེ་འདྲའི་མང་པོ་ཡ་བསགས་བཞག་རྒྱུ་དེ་ལ་ཨ་ནི་ང་ཚོའི་ག་ལབ་དགོས་ན་ཀ་ར་མང་ལྡན་ལབ་ཡོད་རེད། འདི་ལ་འདི་ཙམ་འདི་འདྲའི་རིགས་འདི་ང་ཚོ་གི་བག་ལེབ་དང་འབྲས་དང་གྲོ་ཞིབ་དེ་ཚོ་ཟས་ཡིན་དུས་ཙམ་ལ་གཟུགས་པོའི་ནང་ལོགས་ལ་ཨ་ནི་བག་ཚ་འདི་ཨ་ནི་ཞིབ་བཤེར་བཏང་མཁན་གྱི་སྨན་རྫས་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་དེ་ཚོ་འཇུ་བ་བྱེད་དུས་ཙམ་ལ་ཨ་ནི་མཐའ་མ་ད་ལྟ་ཀ་ར་གཅིག་ལྡན་གྱི་ངོ་བོ་ལ་ཆགས་འགྲོ་ཡོད་ར། དེ་འདྲའི་མར་གཏུབ་ནས་ར་དེ་ཀ་ར་གཅིག་ད་ལྟ་གླུ་ཀོས་རིགས་དེ་འདྲ་ཆགས་འདུག་གླུ་ཀོས་དེ་ཚོ་ད་དུང་ཞིབ་བཤེར་བཏང་ནས་ཨ་ནི་མཐའ་མ་ང་ཚོ་གི་ནུས་པའི་ངོ་བོ་ATP་ལ་དེ་འདྲ་ཆགས་ཡོད་ར། དེ་མ་ཟད་ད་ང་ཚོ་གི་རྒན་ལགས་ཡིན་ཚོ་ཁ་སང་མ་ཤ་མོ་དང་དེ་འདྲའི་སྒང་ལ་ཐོན་ཅིག་གོ་མྱོང་ཡོད་ར། ཤ་མོ་དང་དེ་འདྲའི་རིགས་ན་དེ་ཙམ་དུ་མ་ཟད་སེམས་ཅན་གྱི་ནི་ལུད་པ་མང་པོ་ཅིག་གི་སྒང་ལ་རྫས་དེ་ག་རེ་གིས་གྲུབ་བཞག་ཡོད་ན་ཁའི་ཊིན་ལ་ནི་རྫས་དེ་གིས་གྲུབ་བཞག་ཡོད་ར། དེ་ཡང་ད་ལྟ་ནགས་ཚལ་དང་མཚོ་རླུང་དང་ཡང་རླུང་དེ་འདྲ་ཚོགས་པའི་གི་ནི་ཀ་ར་མང་ལྡན་མང་པོ་ཅིག་ཡ་ཀ་ར་མང་པོ་ཅིག་ཀ་ར་གླུ་ཀོས་རིགས་དང་ཧྥ་རག་ཊོས་རིགས་དེ་འདྲ་མང་པོ་ཅིག་ཡ་ཚོགས་ནི་ནི་ཁ་ལོ་དེ་འདྲའི་གི་རིགས་དེ་ལ་ཁ་ལོ་ན་ཀ་ར་མང་ལྡན་ལ་ཡོད་ར། ད་ལྟ་ང་ཚོ་ཟས་རིགས་དཔེ་མཚོན་དཔེ་བཞག་ན་ཨ་ལུ་དང་ཚལ་དང་ནི་ལོ་ཀོ་མོག་མོག་དེ་ཚང་མ་ནི་ཀ་ར་མང་ལྡན་གྱི་དཔེ་མཚོན་འདྲ་ཆགས་བསྡད་ཡོད་ར། ད་ད་ག་ནང་བཞིན་འདི་ཚི་ཤ་གི་སྡེ་ཚི་ཤ་གི་སྡེ་ག་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ད་ཚི་ཤ་ལ་དེ་ཡང་ནགས་ཚལ་གྱི་གྲུབ་ཆ་གི་ཆ་ཤར། དཔེ་ཆ་བཞག་ན་ད་ཅི་ང་ཚོ་སྔོན་ནས་འགྲེལ་བཤད་ག་རེ་རྒྱག་རེད། ད་ལྟ་ང་ཚོ་སྐྱུར་གྱི་སྡེ་ལ་འགྲེལ་བཤད་རྒྱག་ཡོང་པ། སྐྱུར་གྱི་སྡེ་ནང་ག་རེ་འདུག་ནགས་ཚལ་གཅིག་དེ་ནི་ནགས་ཚལ་དེ་ནི་མཚོ་རླུང་གཉིས་ལ་ཡ་མཐུད་བཞག་རྒྱུ་བྱས། མཚོ་རླུང་དང་པོ་དེ་ལ་ང་ཚོ་གི་ནི་ཕྱིང་བ་གཉིས་ཡོད་རྒྱུ་དང་མཚོ་རླུང་གཉིས་པ་དེ་ལ་ནི་ཕྱིང་བ་གཅིག་དང་ཕྱིང་བ་གཞན་པ་དེ་ནི་ཡང་རླུང་ལ་ཡོད་རྒྱུ་གི་དེ་འདྲའི་གི་སྡེ་རིགས་ལ། བྱེད་ལས་ཀྱི་སྡེ་ལ་ཁ་ལོ་ན་སྐྱུར་གྱི་སྡེ་ལ་ཡོད་ར། ད་ད་ལྟ་ང་ཚོའི་གི་ཚི་ཤ་ལ་དེ་ག་དུས་ནས་ཀྱི་ནི་ཁ་རོ་ན་ཚི་ཤ་གི་སྡེ་དེ་ནང་ལོགས་ལ་སྐྱུར་གྱི་སྡེ་གཅིག་ཡོད་ར། ཡིན་གཅིག་མིན་གཅིག་སྡེ་དེ་སྐྱུར་གྱི་སྡེ་གཅིག་རེད་དོ། ད་ག་ནང་བཞིན་དེ་ནང་སྐྱུར་གྱི་སྡེ་གཅིག་དོ། ད་དེ་གཞན་པ་ལ་འདུག་གས་མི་འདུག་ཨ། བྱས་ཙང་ད་དེ་ཚོ་རིགས་ལ་ང་ཚོ་ཁ་ལོ་ན་ཚི་ཤ་གི་ནི་རྫས་རིགས་ཆགས་བསྡད་ཡོད་ར། ཚི་ཤ་གི་ནི་སྡེ་ཚན་འདི་ནང་ལོགས་ང་ཚོ་དབྱེ་བ་ཕྱེ་འདི་ཙམ་ལ་གཉིས་ཀྱི་ཐོག་ནས་དབྱེ་བ་ཕྱེ་འགྲོ། སིམ་སྦྱོར་ཟིན་པའི་གི་ཚི་ཤ་དང་ནི་སིམ་སྦྱོར་མིན་པའི་གི་ལི་ཚལ་ལ་ནི་འགྲེལ་བཤད་རྒྱག་ར། སིམ་སྦྱོར་ལབ་དུས་ཙམ་ལ་ཨ་ནི་ནགས་ཚལ་དང་ནགས་ཚལ་བར་ལ་ཕྱིང་བ་གཉིས་མེད་རྒྱུ། དཔེ་ཆ་བཞག་ན་དེ་ཕྱིང་བ་གཅིག་རེད་ད། ཕྱིང་བ་རྐྱང་པ་གཅིག་འདུག་ཨ། དེ་ལ་གཅིག་འདུག་ཨ། ཡིན་ན་ཡང་ནགས་ཚལ་དང་མཚོ་རླུང་དེ་གཉིས་བར་ལ་ཕྱིང་བ་ག་ཚོད་འདུག་རྐྱང་པ་རེད་མི་འདུག་གཉིས་འདུག་དེ་ལ་དེ་འདྲའི་རིགས་འགྲོ་ཡིན་ན་ང་ཚོ་གི་ནི་སིམ་སྦྱོར་མི་ཟིན་པ་ལ་ཡོད་ར། དཔེ་ཆ་བཞག་ན་ད་འདི་ད་ལྟ་ང་ཚོ་གི་སྡེ་ཚན་གཅིག་བྱེད་དོ། འདི་ནི་བྱེད་ལས་སྡེ་ཚན་ད་ལྟ་སྐྱུར་གྱི་བྱེད་ལས་སྡེ་ཚན་ཆགས་བསྡད་ཡོད་ར། ཡིན་ན་ཡང་ནགས་ཚལ་དང་ནགས་ཚལ་བར་ལ་ད་ལྟ་ཕྱིང་སྦྱོར་གཅིག་མ་ཡིན་པ་ཕྱིང་སྦྱོར་གཉིས་ཡོད་རྒྱུ། དཔེ་ཆ་བཞག་ན་ད་ལྟ་འོ་དེ་ལ་ང་ཚོ་སིམ་སྦྱོར་མིན་པའི་ལབ་དུས་ཙམ་ལ་འདི་ནང་ལོགས་ལ་ཕྱིང་སྦྱོར་ག་ཚོད་འདུག་ནགས་ཚལ་དང་ནགས་ཚལ་བར་ལ་ཕྱིང་སྦྱོར་རྐྱང་པ་གཅིག་རེད་མི་འདུག་དེ་ལ་གཅིག་འདུག་དེ་ལ་གཅིག་མ་ཞིག་མི་འདུག་ཡིན་ན་ཡང་འདི་ན་ག་ཚོད་འདུག་ཕྱིང་སྦྱོར་གཉིས་འདུག་དེ་འདྲའི་རིགས་ལ་ང་ཚོ་ཁ་ལོ་ན་ནི་སིམ་སྦྱོར་མིན་པའི་ལི་ཚལ་ལ་ཡོད། ད་ལི་ཚལ་ལ་དེ་ག་འདྲ་ཞིག་འདུག་ག་དུས་ཡིན་ན་ཡང་ནགས་ཚལ་དང་ནི་ཡང་རླུང་མང་པོ་ཅིག་ཡར་ཚོགས་བཞག་རྒྱུ་དེ་ལ་མཐའ་མ་དེ་ལ་ནི་སྐྱུར་གྱི་སྡེ་ཅིག་ཡར་མཐུད་བཞག་རྒྱུ་དེ་འདྲའི་རིགས་ལ་ང་ཚོ་ཁ་ལོ་ན་ནི་ལི་ཚལ་གྱི་སྡེ་ལ་ཡོད་ར། རྫས་ཀྱི་ཆ་ནས་དེ་འདྲའི་ཆགས་བསྡད་ཡོད་ར། ད་དེ་གཉིས་ནི་སྤྱིར་བཏང་ང་ཚོ་གི་ནི་སིམ་སྦྱོར་ཟིན་པ་ལ་དེ་ནི་ཟས་རིགས་ག་བ་ན་ཡོད་ལབ་ན་ཨ་ནི་སྣུམ་གྱི་རིགས་ཁ་ལག་ཁ་ལོ་རེད། ཤ་དང་མར་དང་དེ་འདྲའི་མང་པོ་ཅིག་ཡང་བསྐྱར་བརྔོས་ནས་ཅིག་ཁོའི་གི་རྫས་དེ་ངོ་བོ་འགྱུར་འགྲོ་དང་། དཔེ་ཆ་བཞག་ན་ད་ང་ཚོ་གི་དེ་ནང་ལ་བར་གར་དང་ནི་དེ་འདྲའི་སྣུམ་ཚིལ་རིགས་མང་པོ་དེ་ཚོ་ནི་ག་ལབ་ན་སིམ་སྦྱོར་ཟིན་པའི་གི་ལི་ཚལ་ཆགས་བསྡད་ཡོད་རེད། དེ་ཚོ་ང་ཚོ་གཟུགས་པོ་ལ་ཕན་ཐོགས་གཟུགས་པོ་ལ་ཕན་ཐོགས་ཡག་པོ་ཡོད་མ་རེད། ཕན་ཐོགས་མེད་པ་བྱས། དེ་ཙམ་དུ་མ་ཟད་ནི་སིམ་སྦྱོར་མིན་པའི་ལི་ཚལ་དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་གི་ཉ་ཤ་དང་ནི་དེ་མ་ཡིན་པ་ད་ལྟ་ཨལ་མོན་དང་ནི་ཨ་བོ་ཀ་ཌོ་དང་ཤིང་ཏོག་འདི་དང་འདི་དང་ནི་སྣུམ་ད་ལྟ་སྣུམ་ནང་ལོགས་ནས་ཨོ་ལིབ་ལབ་ཀྱི་སྣུམ་དེ་ཚོ་རིགས་འདྲ་བོ་ཡིན་པས་ན་གཟུགས་པོ་ལ་ཕན་ཐོགས་ཡོད་ར། དེ་ང་ཚོ་གཟུགས་པོ་ནང་འགྲོ་ཡོང་དུས་ཙམ་ནི་ཚི་ཤ་ལི་ཚལ་ཡག་ག་དེ་ཆགས་ཐུབ་ཡོད་ར། གཟུགས་པོའི་ནང་ལོགས་ལ་ནི་མར་ཞིབ་བཤེར་བཏང་ང་ལས་སླ་བ་ཡོད་ར། ད་དེ་འདྲའི་ཆ་ནས་ནི་ད་རིང་ང་ཚོ་གི་ངས་ཞུ་ཡ་འདི་ཙམ་ཡིན། ཐུགས་རྗེ་གནང་།